བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་ཚེ་རིང་འབའ་བ་ཟེར་གྱི་ཡོད། ང་ད་ལྟའི་ཆ་ལ་ཡ་བསྡད་ས་དེ་བྱང་ཨ་རི་སན་ཧྥ་རན་སིས་ཀོ་ལ་ཡིན། ད་ད་ལྟ་ཡོང་ལ་ཉེ་བའི་གི་སྲིད་སྤྱི་གི་འོས་བསྡུ་སླེབས་ཀྱི་ཡོད་པ་སོང་ཙང་། ད་ལྟའི་ཆ་ལ་ཡ་ད་ང་རང་སྤྱི་ཚོགས་ནང་ལ་འཁྲུག་ཆ་དོད་པོ་འདྲ་ཞིག་འདུག་ཨ་ནི་ང་རང་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས་ད་ལྟའི་ཆ་ལ་ཡ་ཨ་ནི་ང་རའི་གི་འོས་མི་འདི་དང་འདི་ཡིན་ཟེར་དེ་འདྲ་གང་ཡང་མེད། ད་ལྟའི་ཆ་ལ་ཡ་ད་སྲིད་སྐྱོང་ལངས་མཁན་ཡིན་ན་ཡང་བརྒྱད་ཙམ་ཅིག་འདུག་ལ། ཨ་ནི་ང་རའི་བསྡད་ས་དེ་ཨ་རི་བྱང་ཨ་རིའི་ཁུལ་ཡིན་ཙང་ང་ཚོའི་ད་འོས་མིའི་ནང་ལ་ཡ་ཐོབ་ཐང་དེ་གཉིས་ཡོད་པ་སོང་ཙང་དེ་ལ་དཔག་པའི་བཞེངས་མཁན་དེ་13་14་ཞིག་འདུག་ད་ལྟའི་ཆ་ལ། བྱས་ཙང་ད་ལྟའི་ཆ་ལ་ཡ་སོ་སོའི་ངོས་ནས་ཨ་ནི་ཁོ་རང་ཚོའི་གི་མ་འོངས་པའི་འཆར་གཞི་དང་སྔ་མོའི་ཁོ་རང་ཚོ་ཕྱག་ལས་གནང་བཞག་པ་ག་འདྲས་འདྲ་ཅིག་ཡོད་མེད་དེ་གའི་ཐོག་ལ་ཡ་ཅིག་དོ་སྣང་སྤྲད་དང་སྤྲད་བཞིན་པ་ཡིན། འདི་ལ་བལྟས་བྱས་མཐའ་མ་ལ་ཡ་ད་འོས་བླུག་པའི་ཉིན་མོ་དེ་ནི་སོ་སོའི་ངོས་ནས་ཅིག་སོ་སོའི་གི་གང་འོས་པ་འདུག་བསམ་བསམ་དེ་ལ་འོས་བླུག་ཡ་ཅིག་དེ་འདྲ་ཅིག་སེམས་ནང་ལ་ཡོད། ད་ང་རང་ཚོའི་སྤྱི་ཚོགས་འདི་ནང་ལ་ཡ་འོས་ཀྱི་ཐོག་ལ་སྤྱིར་བཏང་གི་སྔ་མོ་བརྩིས་ན་ད་ལྟ་འོས་ཐོག་ལ་ཡ་དངོས་གནས་ཐུགས་ཁུར་བཞེས་མཁན་དང་སེམས་ཚོར་རྣོ་པོ་ཞེ་པོ་ཅིག་སྒང་སླེབས་བསྡད་ཤག་ད་ཡིན་ན་ཡང་ད་ལྟ་འདུག་བརྒྱུད་རིམ་ནང་བལྟས་བསྡད་པ་ཡིན་ན་མི་མང་གི་ནང་ལ་ཡ་ཁག་ཅིག་མགོ་ཚོས་པའི་ཐོག་ནས་ཨ་ནི་བརྒྱུད་སྐུལ་གནང་མཁན་རེད། ཕར་ཚུར་གསང་བ་གི་ཐོག་ནས་ཅིག་གོ་བསྡུར་གནང་། ཨ་ནི་གཅིག་གཅིག་ལ་བརྒྱུད་སྐུལ་གནང་མཁན་དེ་འདྲའི་ཁག་ཅིག་ཡོད་བསྡད་པའི་བཟོ་འདྲ་ཞིག་འདུག་ཨ་ནི་ཁག་ཅིག་ཡང་དེ་འདྲ་ཐོག་ལ་ཡ་ཞེ་དྲག་མཁྱེན་རྟོགས་མེད་པ་བྱས་ཨ་ནི་མི་གིས་ད་གང་ཁ་ཕྱོགས་ག་པར་ཁྲིད་པ་དེ་ལ་ཡ་འགྲོ་སྡོད་མཁན་དེ་འདྲའི་འདྲ་བོ་ཅིག་ཡོད་འདུག་རྩ་བའི་དེ་ཤག་ད་དྲ་རྒྱ་ཁག་མང་པོ་ཅིག་ཡོད་པ་ཡིན་དུས་དེ་གི་ཐོག་ནས་ང་རང་ཚོ་ཚང་མ་ལ་ཡ་དངོས་གནས་བསམ་བློའི་གོ་རྟོགས་དེ་ད་སྔ་མོ་བརྩིས་ན་དེ་ཤག་ཆུ་ཚད་དེ་ཞེ་དྲག་གི་མཐོ་རུ་ཕྱིན་ཡོད་རེད། ཡིན་ན་ཡང་ད་ལྟ་ཡིན་ན་ཡང་ང་རང་ཚོ་གི་སྤྱི་ཚོགས་ཆུང་ཆུང་འདི་ནང་ལ་ཡ་གཅིག་གིས་གཅིག་ལ་ཡ་ག་རེ་ཟེར་དགོས་རེད། ཞེན་ཁོག་ད་ཚིག་ཞེན་ཁོག་ཟེར་དེ་ཚིག་ཞེ་པོ་ཅིག་བེད་སྤྱོད་བཏང་གནང་གི་འདུག་ཨ། ལུང་ཚན་གྱི་ཡིན་ན་རེད། ཆོས་ལུགས་ཀྱི་ཡིན་ན་རེད། ས་གནས་ཀྱི་ཡིན་ན་རེད། དེ་འདྲའི་ཐོག་ནས་ཞེན་ཁོག་འདྲ་བོ་ཅིག་ཤུགས་ཆེན་པོ་འདྲ་བོ་ཅིག་འཁྱེར་བྱས་ནས་འོས་མི་ལངས་མཁན་ག་ཚོད་ཡོད་པ་དེ་གའི་དེ་ལ་ཡ་སྤྱི་ཡོངས་ཀྱི་རྒྱབ་ལྗོངས་དང་དེ་འདྲའི་མ་ལྟ་བའི་ཐོག་ནས་སོ་སོའི་ངོས་ནས་ཕྱོགས་གཅིག་ལ་ཡ་ཐག་ཆོད་བྱས་འགོ་སྟོད་ནས་དེ་ག་རང་ལ་ཡ་ཅིག་སོ་སོ་བསྡད་བྱས་ནས་གཞན་པ་དེ་ཚོ་ལ་ཡ་དམའ་འབེབས་བཏང་ཡ་དང་སྐྱོན་བརྗོད་ཡ་དེ་འདྲ་ཡོང་བསྡད་མཁན་བཟོ་འདྲ་ཞིག་འདུག་འདི་གའི་དེ་གི་ཐོག་ནས་ང་ཚོའི་སྤྱི་ཚོགས་ཆུང་ཆུང་འདི་ནང་ལ་ཡ་མཐུན་སྒྲིལ་གྱི་ཐོག་ལ་ཡ་ནུས་པ་སྤུངས་མཉམ་ཞུགས་ཡོང་ཡ་ཚབ་ལ་ཡ་འདི་གའི་ལ་ཡ་ང་ཚོ་དངོས་གནས་ཉམས་ཆག་འགྲོ་ཡ་གི་ལམ་ཁ་འདྲ་བོ་ཅིག་འདུག་ཆགས་བསྡད་པའི་བཟོ་འདྲ་ཞིག་འདུག་དེ་ཡིན་དུས་འདི་གའི་ཐོག་ལ་ཡ་རྣམ་པ་ཚོས་ཀྱི་དངོས་གནས་དགོངས་པ་རྒྱ་ཆེན་པོ་བཞེས་བྱས་ང་རང་ཚོའི་གི་བོད་སྤྱི་ལ་ཡ་ད་འགོ་ཁྲིད་མཁན་ཅིག་གདམ་གྱི་ཡོད་རེད། ཨ་ནི་སྤྱི་འཐུས་ཡིན་པས་ན་ད་ཁྲིམས་ཀྱི་ཐོག་ལ་དངོས་གནས་ཐག་ཆོད་མཁན་གྱི་མི་སྣ་ཅིག་གདམ་གྱི་ཡོད་པ་སོང་ཙང་དེ་གའི་གཉིས་ཆ་ལ་ཡ་ད་ང་ཚོས་འོས་བླུག་པའི་སྐབས་ལ་ཡ་བརྒྱ་ཆ་དང་མ་སོང་ན་སོ་སོ་སོའི་ངོས་ནས་འོས་བླུག་ས་དེ་ལ་མི་10་ཡོད་ན་10་ལ་དཔེར་ན་10་དེ་བང་གཅིག་ནང་ལ་བཞག་བྱས་ནས་སོ་སོས་ཀྱི་བརྒྱ་ཆ་སྤྲད་བྱས་ལ་དེ་གའི་དངོས་གནས་ནུས་པ་དེ་ག་རེ་ལ་ཨང་ཀི་མ་ཡག་ག་འདུག་དེ་མི་དེ་དང་དེ་བྱས་ན་དེ་གཉིས་བར་ག་རེ་གི་ཡག་སོ་སོ་སོས་ཀྱི་རྣམ་དཔྱོད་ཅིག་བཏོན་བྱས་ད་ད་རེས་འོས་སྐབས་ལ་ཡ་སོ་སོ་འདྲ་བོ་བྱས་ན་བརྒྱ་ཆ་སྤྲད་མཁན་བཟོ་འདྲ་ཞིག་ངས་མཐོང་གི་ཡོད། དེ་ཡིན་ན་སོ་སོས་ཀྱི་བརྒྱ་ཆ་སྤྲད་ཐོབ་ཐང་སོ་སོ་ལ་ཡོད་པ་སོང་ཙང་སོ་སོའི་ངོས་ནས་བསམ་བློའི་རྣམ་དཔྱོད་བཏོན་བྱས་བརྒྱ་ཆ་ཞིག་སྤྲད། འདི་ནང་ནས་དངོས་གནས་བརྒྱ་ཆ་མང་ཤོས་འདྲ་སུ་ལ་ཆགས་ཀྱི་འདུག་འདི་ལ་ཡ་འོས་ཤིག་བླུགས་པས་ན་ནོར་གྱི་རེད་བསམ་གྱི་མི་འདུག་ཞེས་མིའི་རྗེས་ལ་ཀྱང་དྲངས་པ་ཡིན་ན། ཨ་ནི་མི་ཕར་ཕྱོགས་ཀུན་སློང་བཟང་པོ་ཅིག་ཡོད་མཁན་ཞིག་ཡིན་ན་ཁོ་ཕལ་ཆེར་ཡག་པོ་ཞིག་ལ་གང་ལ་འགྲོ་མདོག་ཁ་པོ་རེད། ཡིན་ན་ཡང་ཀུན་སློང་ངན་ནས་ཡང་ཡག་པོ་མེད་པ་བྱས་མདུན་ལ་ཡ་ཅིག་རྣམ་འགྱུར་ཅིག་དང་རྒྱབ་ལ་ཡ་རྣམ་འགྱུར་གཞན་པ་ཅིག་ཡོད་མཁན་ཅིག་བར་ལ་ཡ་ཤོར་བ་ཡིན་ན། ཨ་ནི་སོ་སོའི་གི་འོས་བླུག་ས་དེ་ཡང་ཕལ་ཆེར་འདོད་པ་མེད་པ་དང་དེ་འདྲ་ཞིག་ཆགས་པས་ན་སོ་སོ་སོ་རྗེས་མ་འགྱུར་བ་རྒྱག་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ཡང་ད་གལ་ཆེ་གཅིག་ཞུ་སྙིང་འདོད་པ་ལ་ཡ། ད་དཔེར་ན་ང་རང་ཚང་མ་ལོ་ད་ལྟ་འོས་འཕེན་རྒྱུ་རེད། ཨ་ནི་འོས་མ་འཕེན་གོང་ལ་ཡ་སོ་སོ་སོའི་གི་རེ་བ་དང་སོ་སོའི་གི་ཅི་ཞིག་ས་ཅིག་ཡོད་རེད། ཨ་ནི་དེ་ལ་འོས་འཕེན་གྱི་རེད། ད་ཡིན་ན་ཡང་འོས་འཕེན་ཚར་བའི་གཞུག་གུ་ལ་ཡ་ཨ་ནི་འབྲས་བུ་དེ་ཐོན་པའི་སྐབས་ལ་ཡ་མི་གཅིག་ཐོན་ཡོང་གི་རེད། སྲིད་སྐྱོང་ཨ་ནི་སྲིད་སྐྱོང་གི་ཞབས་སྟེགས་དེ་གཅིག་རེད། ཨ་ནི་སྤྱི་འཐུས་ཡིན་པས་ན་ད་རྒྱ་གར་བལ་ཡུལ་དྲུག་ཚོ་ལ་ཡིན་ན་སོ་སོ་ལ་ཡ་ཐོབ་ཐང་དེ་སྤྱི་འཐུས་10་ལ་ཡིན་པའི་ཐོབ་ཐང་ཡོད་པ་སོང་ཙང་རྣམ་པ་ཚོ་10་རེད། དེ་ནང་ཁ་ཤས་ཕེབས་ཐུབ་རེད། ཁ་ཤས་ཕེབས་ཐུབ་ཀྱི་མ་རེད། ད་ང་ཚོ་ཕྱི་རྒྱལ་ཁག་ཡུལ་གྲུ་ཁག་ལ་བཞུགས་མཁན་ཚོ་ཡིན་ན་ས་གནས་ས་གནས་ལ་ལྟ་བའི་མང་ཉུང་ཅིག་ཡོད་རེད། དེའི་ནང་ལ་ཕེབས་ཡོང་གི་རེད། བྱས་ཙང་འདི་སྐབས་ཀྱི་ཀུན་སློང་དེ་ཨ་ནི་མདོར་བྱས་མཐའ་མ་དེ་ལ་ཡ་རྒྱལ་ཁ་ཐོབ་ནང་ལ་ཡ་ཕེབས་མཁན་ཚང་མ་ལོ་ལ་ཡ་ང་ཚོ་སྤྱི་མཚུངས་ཀྱི་སོ་སོའི་གི་འགོ་ཁྲིད་ཅིག་ལ་ཡ་ངོས་བཟུང་བྱས་ནི་ཁོང་རང་ཚོའི་གི་འཆར་གཞི་བཏོན་པ་དེ་ལ་ཡ་ང་ཚོས་ཤར་བསྐྱོད་བྱེད་ཐུབ་པ་ཡིན་ན། ང་རང་ཚོའི་བོད་མི་རིགས་ཀྱི་ཅིག་དོན་དག་སྒྲུབ་དགོས་དེ་གའི་སྒྲུབ་ཡ་ལ་ཡ་ཡག་ཡོད་བསམ་གྱི་འདུག་ལ། ནང་ཁུལ་ལ་ཡིན་ན་ཡང་མཐུན་སྒྲིལ་ཐོག་ལ་ཡིན་ན་ཡང་ཡག་འགྲོ་གི་རེད་བསམ་པའི་གི་ཡིད་ཆེས་ཡོད། དེ་ཡིན་དུས་རྣམ་པ་ཚོས་ཀྱི་དགོངས་པ་བཞེས་ཡ་ཐོག་ལ་ཡ་དེ་འདྲ་སོ་སོའི་ངོས་ནས་རང་གཅེས་འཛིན་ཙམ་མ་ཡིན་པ་ནི་གཞན་ཚང་མ་ལ་ཡ་དགོངས་པ་བཞེས་ཐུབ་ན། ཨ་ནི་ང་ཚོ་གཅིག་གིས་གཅིག་ལ་ཡ་ཁྱིམ་ཚང་གཅིག་ནང་བཞིན་བྱས་བྱས་ དེ་ཐུབ་རེད་བསམ་པའི་གི་དེ་འདྲ་རེ་བ་བཅོལ་གྱི་ཡོད། འདི་དང་ད་ང་རང་ཚོ་གི་མཛད་གཙོ་རྣམ་པ་ཚོས་ཀྱི་སོ་སོའི་འགན་ལ་དཔག་པའི་ཨ་ནི་དེ་བ་འཆར་གཞི་བཀོད་ལས་འགུལ་སྤེལ་གྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་ད་མི་མང་ནང་ནས་ཡང་སྐབས་རེ་སོ་སོའི་ལས་འགན་འདི་མེད་པ་ཡིན་དུས་ཙམ་པ་ཡང་སོ་སོའི་མཐོང་སྟངས་ཅིག་ཁག་ཁག་ཡོད་རེད། ཨ་ནི་འདི་ལ་ཡང་མཐོང་བ་དང་ལམ་སང་སྐྱོན་བརྗོད་ཀྱི་ལམ་ནས་སྐྱོན་འདི་འདྲ་བས་ཐད་ཀར་གྱི་སྐྱོན་མང་པོ་ཞིག་བཏོན་བསྡད་མཁན་བཟོ་འདྲ་ཞིག་འདུག་དེ་འདྲ་བཏོན་པའི་སྐབས་ལ་ཡིན་ན་ཡང་ཏོག་ཙམ་ཅིག་དགོངས་པ་བཞེས་དགོས་ཡ་ཅིག་མེད་ན་བསམ་བསམ་འདྲ་ཞིག་འདུག་གང་ཡིན་ཟེར་ན་ད་ང་རང་ཚོའི་གི་དཔེ་ལ་ཡོད་རེད་བ། བུ་མོའི་ཨ་མ་བྱེད་མ་མྱོང་མ་གཏོགས་ཨ་མའི་བུ་མོ་བྱེད་མ་མྱོང་བ་ཡོད་མ་རེད་ཟེར། བྱས་ཙང་ཁོ་རང་ཚོ་ཕྱག་ལས་གནང་མཁན་ཚོ་ལ་ཡང་དངོས་གནས་སྐུ་ལས་ཞེ་དྲག་ཡོད་རེད་བ། ད་ང་རང་ཚོ་མང་ཆེ་ང་རང་ཚོ་ཚང་མས་འགན་ཏོག་ཙམ་འཁྱེར་མྱོང་བ་རྐྱང་རྐྱང་རེད་བ། དེ་ཡིན་དུས་ད་འགན་འཁྱེར་བའི་སྐབས་ལ་ཅིག་དང་ཡང་འགན་མེད་པའི་སྐབས་ལ་ང་རང་ཚོས་བཀའ་མོལ་གནང་སྟངས་གཉིས་ཁག་ཁག་ཡོང་གི་འདུག་བ། དེ་ཡིན་དུས་ག་དུས་ནས་ང་ཚོ་མཐོང་བ་དང་ལམ་སང་ཡང་སྐྱོན་བཙུགས་རྐྱང་བྱས་པ་ཡིན་ན་ཕྱག་ལས་གནང་མཁན་ཚོ་ལ་མ་བདེ་བ་དང་ཨ་ནི་ལམ་ལྷོང་མ་ཡོང་ཡ་གི་གཞི་མང་པོ་ཞིག་ཡོང་གི་འདུག་དེ་ཡིན་དུས་དེ་འདྲ་ཐོག་ལ་ཡང་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་ཤག་བསམ་བསམ་འདྲ་ཞིག་དྲན་གྱི་ཡོད། ད་ང་རང་ཚོའི་སྤྱི་འཐུས་བཞེངས་མཁན་ནང་ལ་ཡ་ད་ལན་གྱི་འོས་དེ་ནང་ལ་འདུག་སེ་བལྟས་པ་ཡིན་ན་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡ་བཞེངས་ཡོང་གི་འདུག་བ། འདི་དངོས་གནས་བསྔགས་བརྗོད་འོས་པ་ཅིག་རེད་ཤག་ཕྱོགས་གཅིག་ནས། ད་ཡིན་ན་ཕྱོགས་གཞན་གཅིག་ནས་ང་རང་ཚོ་གཞོན་པ་ཚོ་ད་འདི་འདྲའི་བཞེངས་ཡས་ཀྱི་འཆར་གཞི་འདྲ་བོ་བརྗོད་པས་ན། ལོ་ཁ་ཤས་ཅིག་གོང་ནས་སོ་སོའི་ངོས་ནས་ཅིག་འཆར་གཞི་བསྒྲིགས། འདི་ལ་དཔག་པའི་གི་སོ་སོ་ཡིན་ན་ཡང་མང་པོ་ཅིག་ལ་ཡང་མཉམ་ཞུགས་གནང་བྱས་ཉམས་མྱོང་ཅིག་བསགས། སྤྱི་འཐུས་རྒན་པ་ཚོ་མཉམ་དུ་ཡིན་ན་ཡང་སོ་སོའི་ངོས་ནས་དངོས་གནས་ཅིག་ལས་ཀ་འདི་འདྲ་མཉམ་དུ་སྤྱི་འཐུས་རང་གི་ནང་ལ་འཛུལ་བྱས་ལས་བྱེད་ཡ་ད་ཡོང་གི་མ་རེད་དེ། ཁོང་ཚོས་ཀྱི་ལམ་སྟོན་འོག་ལ་ཡ་སྤྱི་འཐུས་དང་འབྲེལ་བའི་གི་ལས་འགུལ་འདི་འདྲ་ནང་ལ་སོ་སོས་ཀྱི་མཉམ་ཞུགས་གནང་བ་ཡིན་ན། སོ་སོ་ལངས་པའི་སྐབས་ལ་ཡ་མི་གི་ངོ་ཤེས་ལ་ཡིན་ན་ཡང་ཁྱད་པར་ཞིག་འགྲོ་གི་རེད་བསམ་གྱི་འདུག་ལ། སོ་སོ་ཡིན་ན་ཡང་སྤྱི་འཐུས་ཀྱི་ནང་ལ་ཡ་སླེབས་པའི་སྐབས་དེ་ལ་ཡ་ཅིག་བསམ་པ་དང་ཕ་གི་ནང་སླེབས་པ་གཉིས་དཔེ་ཁག་ཁག་རེད་བ། དེ་འདྲའི་སྐབས་ལ་ཡིན་ན་ཡང་ཅིག་ལག་ལེན་བསྟར་ཡ་ལ་ཡག་ཡོང་གི་རེད་བསམ་གྱི་འདུག་སོ་སོའི་ངོས་གྲ་སྒྲིག་ཡིན་ན་ཡང་ཡག་ག་ཅིག་བྱུང་གི་རེད་བསམ་བསམ་འདྲ་ཞིག་དྲན་གྱི་འདུག་དེ་ཡིན་དུས་བཞེངས་མཁན་ཚང་མ་ལོ་ལ་ངས་འཚམས་འདྲི་ཞུ་ཡ་ཡིན་ལ། ཨ་ནི་ད་རྒན་པ་ཡང་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་ཡ་སྤྱི་ཚོགས་ནང་ལ་ད་རྒན་པ་ཚོ་མང་ཆེ་ད་རྒྱུན་རིང་དྲགས་སོང་ཟེར་ཡ་བཟོ་འདྲ། ད་གཞོན་པ་སླེབས་དགོས་འདུག་ཟེར་དེ་འདྲ་གསུང་མཁན་དེ་འདྲ་འདུག་བ། དེ་ཡིན་དུས་དེ་གས་དེ་ཡང་ང་ཚོ་དགོངས་པ་བཞེས་དགོས་ཡ་ཅིག་རེད། ཆབ་སྲིད་ཀྱི་ལས་ཀ་ཟེར་ཡ་དེ་ཡང་ཉམས་མྱོང་ཅན་ཅིག་མེད་པ་ཡིན་ན་ཆབ་སྲིད་དེ་ཁ་ཕྱོགས་ག་པར་བསྒྱུར་འགྲོ་ན་ལབ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་དེ་ག་ལ་ཡང་ང་ཚོས་ཕྱོགས་གཉིས་ཆ་ནས་དགོངས་པ་བཞེས་བྱས་ནས་འོས་བླུག་མཁན་ཚོས་ནས་ཡང་དེ་ལ་དགོངས་པ་ཅིག་བཞག་བྱས་ནས་འོས་བླུག་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག